Réponse C, non. Réponse ཨོ་དེ་ནས་ང་ཚོ་ད་འགྲོ་ཡ་ཅིག་ལ་བསྡད་ཡོད། Code la route pour cyclistes འདི་བདག་མེད་ལས་དེ་ཕལ་ཆེར་འདི་རེད། བུས་འགྲོ་ས་ཅིག་ཡོད། འོ་འདི་འདི་ལ་ངས་ཕར་མོ་ཊ་བཏང་ན་འགྲིག་གི་ཡོད་རེད་ས། Je peux circuler མོ་ཊ་བཏང་ན་འགྲིག་གི་ཡོད་རེད། ཁྱོད་རང་གིས་བཏང་འགྲིག་གི་ཡོད་རེད། ཡིན་ནའང་ཟེར། M'arrête pour déposer un passager མི་གཅིག་མོ་ཊ་ནང་དེ་ག་གི་ཆེད་དུ་ཁྱོད་རང་འདི་ལ་བསྡད་ན་འགྲིག་གི་ཡོད་རེད་ས། བསྡད་ན་འགྲིག་གི་ཡོད་མ་རེད། འདི་ལ་ཁྱོད་མོ་ཊ་བསྡད་ཆོག་གི་མ་རེད། ཡིན་ནའང་ཁྱོད་ཕར་འདི་ན་སི་ཊོབ་བྲིས་འདུག་འོ་འདི་ན་ཡིན་གཅིག་མིན་གཉིས་ཕར་བསྡད་དགོས་རེད། བསྡད་ན་ཁྱེད་ céder le passage མི་གཞན་པ་ལ་ལམ་ཁ་སྤྲད་དགོས་རེད། ཁྱེད་འདི་ལ་སྤྱིར་བཏང་གི་ཁྱོད་ལ་མི་དེ་ཚོ་འགྲུལ་བ་དེ་ཚོ་མར་ཕྱི་ལོགས་ཐོན་གི་འཇུག་ཡ་དང་ཡར་ནང་འབུད་གི་འཇུག་ཡ་ཆེད་དུ་འདི་ལ་བསྡད་ན་འགྲིག་གི་རེད་ཟེར་ན་བསྡད་ན་འགྲིག་གི་མ་རེད། ཡིན་ནའང་ཁྱོད་འདི་ལ་མོ་ཊ་བཏང་ཡིན་འགྲོ་ན་འགྲིག་གི་རེད་ཟེར་ན་མོ་ཊ་བཏང་ཡིན་འགྲོ་ན་འགྲིག་གི་རེད། འོ་དེ་གཅིག་གཅིག་ར། Cette voie est interdite aux véhicules de moins de 3 tonnes 5. Réponse A. De plus de 3 tonnes 5. མོ་ཊ་ལམ་ཁ་འདི་ནི་རོ། ལམ་ཁ་འདི་ནི་ཨང་རྟགས་འདི་རེད། ཨང་རྟགས་འདི་ནི་འགྲོ་ཆོག་གི་མ་རེད་ལབ། ཨོ་བི་ཁི་མོ་ཊ་དེ་ཚོ་འགྲོ་ཆོག་གི་མི་འདུག་མོ་ཊ་གང་གིས་འགྲོ་ཆོག་གི་མི་འདུག་ལབ་ན། 3,5 tonnes གཅིག་བྱས། Moins de ཏུང་3.5ཡོད་རྒྱུ་གི་འོག་ལ་ཡོད་རྒྱུ་གཅིག་བྱས། ཨ་ནི་སྒང་ལ་ཡོད་རྒྱུ་དེ་གཅིག་བྱས། ཨ་ནི་ཕར་རིང་ཚད་ལ་མི་ཊར་2ཡོད་རྒྱུ་གཅིག་བྱས། དེ་ནས་ཆེ་ཆུང་དེ་མི་ཊར་2ཡོད་རྒྱུ་ཅིག་ཡོད། མི་ཊར་2ཆེ་ཆུང་ལ་མི་ཊར་2ཡོད་རྒྱུ་དེ་འགྲོ་ཆོག་གི་མ་རེད་ས། ད་ལམ་ཁ་དེ་ནས་ན་འདི་ལ་ཨང་རྟགས་དེ་ཀོ་ཀོར་ན་ཅིག་འདུག་དེ་ཨང་རྟགས་དེ་ལ་བར་ཨང་རྟགས་དེ་ལབ་ན་འགྲོ་མ་ཆོག་པ་རེད་བ། འགྲོ་ཆོག་གི་མ་རེད་ས། ག་རེ་ག་ཅི་ནས་ད་མོ་ཊ་ཏུང་3.5ཡོད་རྒྱུ་དེ། Plus de ཏུང་3.5ཡོད་རྒྱུ་དེ་འགྲོ་ཆོག་གི་མ་རེད། སྤྱིར་བཏང་3.5ཡོད་རྒྱུ་དེ་འགྲོ་ཆོག་གི་རེད། ག་ཅི་ལབ་ན་ང་ཚོ་མོ་ཊ་སྤྱིར་བཏང་གི་མོ་ཊ་ཅིག་ན་དེ་ལ་ཆེ་ཆུང་དེ་ལ་ཕལ་ཆེར་3.5ད་ཡོད་མ་རེད། དེ་ལ་ཕལ་ཆེར་3.5མེད་བསམ་སོང་། དེ་ལ་3.5ཡོད་མ་རེད། ཡིན་ནའང་དེ་རིང་ཚད་འགྲོ་གི་རེད། རིང་ཚད་ཕལ་ཆེར་ཆེ་ཆུང་ལ་འདི་འདྲ་འགྲོ་ཅིག་ཡོད་པ་དེ་འགྲོ་ཆོག་གི་མ་རེད་ས། ཕལ་ཆེར་དེ་ཡིན་བསམ་སོང་། དེ་འགྲོ་ཆོག་གི་མི་འདུག་ཨ། དེ་གཉིས་འགྲོ་ཆོག་གི་མི་འདུག་ཨ། དེ་རེད། ད་འདི་ལ་ཡ། ད་གལ་སྲིད་ཁྱོད་འདི་ནོར་སོང་ན་ར། འདི་ལ་ནི་ག་གེ་ཤུན་ད་ལྟ་འདི་ནོར་བཅོས་ཡོད་ཨ། ནོར་བཅོས་རྒྱག་ཡ་ཚང་མ་འདི་སྒང་བྲིས་བཞག་ཡོད་རེད། འདི་དཔེ་ཡག་པོ་ཡོད་རེད། Cette balise indique une priorité à droite. Oui, réponse A. Non, réponse B. བ་ལིས་ལབ་ན་འདི་ལ་རེད། འདི་བ་ལིས་ཅིག་འདུག་ཨ། འདི་ལ་དམར་པོ་ཅིག་ཡོད་ཨ། འདི་བ་ལིས་འདི་ག་རེ་ལབ་ན། ཨིན་དིག་འདི་ག་རེ་ཨིན་དིག་ན་སྟོན་པ་རེད་བ། ག་རེ་སྟོན་གི་ཡོད་རེད་ལབ་ན། Priorité à droite ཡིན་པ་དེ་སྟོན་གི་ཡོད་རེད་ས། Priorité à droite ལབ་ན། གཡས་ཕྱོགས་ན་གཡས་ཕྱོགས་འདི་ལག་པ་གཡས་ཕྱོགས་ས་ཆགས་ཀྱི་ཡོད་རེད། གཡས་ཕྱོགས་ནས་མར་མོ་ཊ་ཡོང་དུས་ཙམ་པ་ཁྱོད་ཀྱི་ལམ་ཁ་ཕར་སྤྲད་དགོས་རེད། ཁོ་ལ་ཐོབ་ཐང་གཡས་ཕྱོགས་ལ་ཐོབ་ཐང་ཡོད་པ་ལབ་དགོས་རེད། གཡས་ཕྱོགས་ལ་ཐོབ་ཐང་ཡོད་རྒྱུ་གི་དེ་གི་བ་ལིས་རེད་ལ། དེ་བ་ལིས་དེ་མ་རེད། དེ་ངོ་འདི་དྲན་ན་དེ་འདི་ག་རེ་གི་བ་ལིས་རེད་ལབ་ན། བ་ལིས་དེ་ཨང་རྟགས་དེ་ཨང་རྟགས་སེག་ཤོན་ལབ་དགོས་རེད། ཨང་རྟགས་སེག་ཤོན་ལབ་ན་བཞི་མདོ་ལབ་དགོས་རེད། བཞི་མདོ་དང་སུམ་མདོ། སུམ་མདོ་ཅིག་ཆགས་ཀྱི་འདུག་དེ་ལ་སུམ་མདོ། མདོ་ཀ་ཅིག་ཆགས་ཀྱི་འདུག་ཨ། ལམ་ཁ་གི་མདོ་ཆགས་ཀྱི་འདུག་སྤྱིར་བཏང་ Priorité à droite ལབ་ན་ད་འདི་ Priorité à droite ཆགས་ཀྱི་ཡོད་མ་རེད། ཁ་ཅིག་ལབ་ན་འདི་ལ་ཕར་bande d'arrêt d'urgence ལབ་ཀྱི་རེད། ནས་དཀར་པོ་ཅིག་ཚར་འཐེན་འདི་འདུག་ཨ། འདི་ན་ bande d'arrêt d'urgence ཁོ་ཡིན་གཅིག་མིན་འདི་ལ་བསྡད་དགོས་རེད། ཁོ་ལ་ལམ་ཁ་སྤྲད་དགོས་ཡོད་མ་རེད། དཀར་པོ་འདི་ཡོད་ན། གལ་སྲིད་དཀར་པོ་འདི་ཡང་མེད་པ་ཅིག་འདི་ལ་རྟགས་ཡང་བྱང་བུ་དེ་འདྲ་མེད་པ་ཡིན་པ་ན་ཁོ་ Priorité à droite ཆགས་ཀྱི་རེད། ཁོ་ལ་ལམ་ཁ་དེ་ཁྱོད་འདི་ནས་ཕར་འགྲོ་དུས་ཙམ་པ་ཁོ་ལ་ལམ་ཁ་ཡིན་གཅིག་མིན་གཉིས་སྤྲད་དགོས་རེད། འདི་ལ་རྟགས་འཐེན་མེད་པ་ཅིག་འདི་ལ་ཡང་ཅིག་བ་ལིས་དེ་འདྲ་མེད་པ་ཡིན་པ་ན་ཁོ་ལ་ལམ་ཁ་ཡིན་གཅིག་མིན་གཉིས་གཡས་ཕྱོགས་ན་ཡོང་མཁན་དེ་ལ་ལམ་ཁ་སྤྲད་དགོས་རེད། ཁོ་ Priorité à droite ད་ལྟ་གི་འདི་ Priorité à droite དེ་གི་བ་ལིས་རེད་པས་མ་རེད་ལབ་ན་མ་རེད། དེ་མ་རེད། འདི་བ་ལིས་དང་ཨང་རྟགས་སེག་ཤོན་ལབ་རེད་འདི་ལ། J'accélère. Réponse A. ད་ང་འདི་ནས་མགྱོགས་པོ་འགྲོ་དགོས་ཀྱི་འདུག་ས། Réponse B. Je freine. Réponse C. Je me rabats dans la voie de droite. Réponse D. ང་མགྱོགས་པོ་འགྲོ་དགོས། Accélérer ལབ་ན་མགྱོགས་པོ་བཏང་ཨ་ལ་ར། ང་མགྱོགས་པོ་འགྲོ་དགོས་འདུག་ལ། Je maintiens l'allure ལབ་ན། Maintien ལབ་ན་མེན་ཊེ་ནེན་སི་ལབ་ཀྱི་འདུག་ཨིན་ཇི་གི་མེན་ཊེ་ནེན་སི། མེན་ཊེ་ནེན་སི་ལབ་ན་འགྱུར་བ་མེད་པའི་སྒང་ནས་ཁ་ཐུག་འགྲོ་ཡ། L'allure ལབ་ན། Allure ལབ་ན་བཏང་བ། མོ་ཊ་བཏང་བ་ལ་གོ་གི་འདུག་མོ་ཊ་བཏང་ཡ་འགྲོ་ཡ་ཅིག་ཡོད་ཨ། འོ་དེ་ལ། མོ་ཊ་བཏང་བ་དེ་ལ་ཕལ་ཆེར་ཨ་ལོ་འགྲོ་ཅིག་ལབ་གི་འདུག་ད་མོ་ཊ་འགྲོ་ཚད་ཡོད་ཨ། འགྲོ་ཚད་དེ་ལ། ཁྱོད་ཕར་འགྲོ་དུས་ཙམ་པ་འགྲོ་ཡ་གི་ཚད་ཅིག་ཡོད་དེ་ལ། དེ་འགྱུར་བ་མ་བཏང་ནས་ཁ་ཐུག་མཉམ་པོ་ཅིག་ནས་འགྲོ་ཡ་རེད་ཟེར། ད་ག་རང་ཁ་ཐུག་འགྲོ་ཡ། ཁྱོད་ག་ཚད་བི་ཏིས་ག་ཚད་གང་ན་ཡོད་ན་དེ་གུམ་ཅིག་བཏང་ནས་འགྲོ་ཡ་རེད་ཟེར། Je freine ཟེར། བྲེག་མནན་དགོས་འདུག་ཟེར། Je me rabats dans la voie de droite. ང་ལམ་ཁ་འདིའི་སྒང་ན་ཕར་སྐྱོད་དགོས་འདུག་ཟེར། འདི་གང་འགྲོ་ཆོག་གི་མ་རེད། ག་ཅི་ལབ་ན་འདི་ནང་ཨོ་ཊོ་རུ་ཊི་རེད་འདུག་ཨོ་ཊོ་རུ་ཊི་ནང་ཚར་ཡོང་ས་གི་ལམ་ཁ་དེ་རེད། འདི་ནང་འགྲོ་ཆོག་གི་མ་རེད་ཁྱོད། ད་འདི་ཡོང་ས་གི་ལམ་ཁ་དེ་རེད། ནང་ཞུགས་ས་གི་ལམ་ཁ་ཡོད། ཝར་ཨང་སར་ཤོན་ལབ་དགོས་འདུག་དེ་ལ། ཨ་ནི་ངས་ན་ཕལ་ཆེར་ཁྱོད་ཏག་ཏག་ཅིག་འགྲོ་ན་འགྲིག་ས་རེད། ག་ཅན་ཁྱོད་མགྱོགས་པོ་ཡང་འགྲོ་ཉན་གི་མ་རེད། ང་ཚོ་ན་སྦག་སྦག་འགྲོ་གི་འདུག་ཨ། རྒྱབ་ལོགས་ན་ཡང་སྦག་སྦག་འདི་མོ་ཊ་ཡོང་གི་འདུག་ཨ། འདིའི་མིང་ལ་ག་ལབ་གི་ལབ་ན། རི་ཐྲོ་ཝི་ཛར་ལབ་གི་རེད། འདི་རི་ཐྲོ་ཝི་ཛར་གཉིས་ཡོད་རེད། ཨེགས་ཊེ་རི་ཡར་རི་ཐྲོ་ཝི་ཛར་དང་ཨིན་ཊེ་རི་ཡར་རི་ཐྲོ་ཝི་ཛར་ལབ་ནི། འདི་ལ་ཨིན་ཊེ་རི་ཡར་རི་ཐྲོ་ཝི་ཛར་ལབ་གི་རེད། ནང་ལོགས་ཀྱི་རི་ཐྲོ་ཝི་ཛར་ཤེལ་སྒོ་ལ་ཏག་ཏག་རེད་དོ། དེ་ནས། Je circule à 130 kilomètres heure. Pour dépasser ce camion, je réduis la différence de vitesse entre nous. Oui, réponse A. Non, réponse B. Je continue le dépassement. Oui, réponse C. ད་དེ་ག་ལ་ལབ་ན་སྤྱིར་བཏང་། Non, réponse D. ང་རང་གི་ལམ་ཀ་དེ་ན་འགྲོ་དགོས་དུས་ཙམ་པ། མགྱོགས་ཚད་དེ་མྱུར་ཚད་དེ་130་སྒང་ལ་བཏང་འགྲོ་དགོས་འདུག་ས། Pour dépasser le camion, ཀམ་ཡོང་འདི་དག་འདི་ཕར་འདི་པ་སི་ཕར་བརྒལ་ལས་འགྲོ་ཡ་ལ། Je réduis la différence de vitesse entre nous. ང་ཚོ་གི་བར་ལ་གི་མྱུར་ཚད་དེ་ཏིས་མར་བཅག་དགོས་འདུག་ས། དེ་འགྲིག་གི་ཡོད་རེད། མར་ཏིས་བཅག་དགོས་རེད། ཁ་ཅིག་ལ་འདི་90་སྒང་ལ་འགྲོ་དགོས་རེད། ཆེས་མང་ཤོས་མེག་སི་མམ་དེ་90་མ་གཏོགས་འགྲོ་ཆོག་གི་མ་རེད། ཀམ་ཡོང་འདིའི་རིགས་འདི་70 80 90། མེག་སི་མམ་90་ཐམ་པ་རེད། ང་ཚོ་མོ་ཊ་འདིའི་སྟེང་འགྲོ་གི་མེག་སི་མམ་130་ཐམ་པ་རེད། འོ་འགྲོ་གོ་འགྲོ་གི་ན་འགྲོ་ན་ཁ་ལོ་བ་གསར་པ་ཟིག་ན་མེག་སི་མམ་110་ཐམ་པ་རེད། བི་ཏི་སི་110་ཐམ་པ་ལ་མ་གཏོགས་བཏང་ཆོག་གི་མ་རེད། Je continue le dépassement. ང་ད་ག་རང་ཁ་ཐུག་ད་ད་ག་རང་འགྲོ་བྱས་ནས་ཁོ་ཕར་བརྒལ་ན་འགྲིག་གི་འདུག་ལབ་ད། ཕར་བརྒལ་གི་ཡིན་ལབ་གོ། བརྒལ་ན་འགྲིག་གོ་རེད། དེ་ནས་ཕར་ཁ་ཐུག་ཁྱོད་འགྲོ་ན་འགྲིག་གོ་རེད། འགྲིག་སོང་ཨ། དེ་བྱས། ཡ། ག་རེ་བྱས་ཏེ། La signalisation indique une réduction du nombre de voies. Par la droite, réponse A. Par la gauche, réponse B. Je suis bien placé. Oui, réponse C. འདི། Non, སིག་ནལ་ལི་ཛེ་ཤན་དེ་རྟགས་འདི་རྟགས་ཅིག་འདུག་ཨ། འདི་རྟགས་འདི་ག་རེ་སྟོན་གི་འདུག་ལབ་ན། ཨིན་ཌིཀ་ལབ་ན་སྟོན་པ་རེད་བ། འདི་རྟགས་འདི་ག་རེ་སྟོན་གི་འདུག་ལབ་ན། Réduction de nombre de voies. ཝ་ལ་ལམ་ཀ་རེད་བ། འདི་ལམ་ཝ་གཅིག་རེད། འདི་ཝ་གཉིས་རེད། འདི་ཝ་གསུམ་རེད། ཝ་འདི་འདྲ་གཅིག་ཨ་ནི་རི་ཌག་ཤན་ལབ་ན་མའི་ནས་མར་འཐེན་གི་འདུག་ས། བཅག་གི་འདུག་ས། ད་དང་པོ་འདི་ན་འགྲོ་གི་ཙམ་པ་ཝ་གསུམ་འདུག་ཨ། ད་ཕར་འགྲོ་གི་འགྲོ་གི་ད་ཝ་གཉིས་མ་གཏོགས་ཆགས་ཀྱི་མི་འདུག་ཁོ་ཝ་འདི་མར་མའི་ནས་ཅིག་ཆགས་འདུག་ཨ། དེ་གཡས་ཕྱོགས་ལ་འདུག་གཡོན་ཕྱོགས་ལ་འདུག་ས། ད་དེ་གཡས་ཕྱོགས་ལ་རེད་འདུག་ཨ། གཡས་ཕྱོགས་ནས་མར་བཅག་གི་འདུག་ཨ། ད་ཚང་ཁ་ཤས་ནས་གཡོན་ཕྱོགས་ནས་མར་བཅག་གི་ནས་ཡོང་གི་རེད། Je suis bien placé ས། ང་ལམ་ཀ་ཡག་ག་དེ་སྒང་ན་འདུག་ལབ་རེད། ད་འདི་ལ་གཅིག་བྱས། འདི་ལ་གཉིས་བྱས། ང་འདི་སྒང་ལ་ཡོད་ས་རེད་བ། འདི་སྒང་ལ་ཡོད་ན་ཏག་ཏག་ཁོ་ bien placé ཆགས་བསྡད་ཡོད་རེད། ཁོ་འགྲིག་གི་འདུག་རེད། ཁོ་གལ་སྲིད་འདི་ན་ཡོད་ན་ཁོ་འདི་བཅག་ཡོང་གི་འདུག་བ། འདི་ནས་ཕལ་ཆེར་འགྲོ་ན་འགྲིག་གི་ཡོད་ཀྱི་མ་རེད། ངས་བལྟས་ན་ཕལ་ཆེར་འདི་གཉིས་ལམ་ཀ་གཉིས་མ་གཏོགས་མི་འདུག་བ། ཁོ་མར་འགྲོ་གི་འགྲོ་གི། འདི་ཏག་ཏག་རེད་འདུག་བ། Ce panneau indique སི་པ་ནོ། པ་ནོ་འདི་གི་ག་རེ་ཨིན་ཌིཀ་སྟོན་གི་ཡོད་རེད་ལབ་ན། Cassis dos dents, ralentisseur, Cassis dos dents ལབ་རེད། འདི་མིན་ན་ Cassis dos dents ལབ། dos dents ལབ་རེད། 50 mètres, réponse C. Dos dents ལབ་རེད། འདི་མིན་ན། Réponse D. Ralentisseur ལབ་ན་ད་ག་ལེ་ག་ལེ་རེད་བ། Ralenti ལབ་ན་ག་ལེ་ག་ལེ་འགྲོ་ཡ་ལ་ralentisseur ལབ་རེད། ད་པ་ནོ་འདི་ག་རེ་སྟོན་གི་འདུག་ལབ་ན། ཨ་ནི་འདི་པ་ནོ་འདི་མིང་ལ་Cassis dos dents ལབ་གི་རེད། Dos dents ལབ་ན་ཕལ་ཆེར་རྟ་སྒ་འདྲ་བོ་ཅིག་ལ་གོ་གི་འདུག་ད། ད་འདི་ནི་ག་ལེ་ག་ལེ་འགྲོ་བ་རེད། ད་ག་དུས་ན་ཁྱོད་ལམ་ཀ་འདི་ནས་འགྲོ་ཙམ་པ་འདི་འདྲ་ཡོད་ན་ག་ལེ་ག་ལེ་འགྲོ་ཡ་རེད། ད་མོ་ཊ། Le danger se situe ད་ཉེན་ཁ་ཅན་གོ་གོ་རྟགས་འདི་ག་ལ་འདུག་ལབ་རེད། མེ་ཊར་50་གི་མཚམས་ན་ཡོད་གི་ན། མེ་ཊར་150་གི་མཚམས་ན་འདུག་ལབ་རེད། མེ་ཊར་150་གི་མཚམས་ན་ཡོད་རེད། ག་རེ་ཅིག་ལབ་ན། སྤྱིར་བཏང་དེ་ལ་ hors agglomération དང་ en agglomération ལབ་ནས། གྲོང་ཁྱེར་ནང་ལོགས་དང་གྲོང་ཁྱེར་ཕྱི་ལོགས་གང་དང་གང་ཟིག་ཡིན་ན། གྲོང་ཁྱེར་ཕྱི་ལོགས་ན་པ་ནོ་འདི་འདྲ་གི་རིགས་འདི་ག་དུས་ཡིན་ན་མེ་ཊར་150་གི་མཚམས་ན་ཡོད་རེད། མེ་ཊར་150་གི་མཚམས་ནས་ད་ཁྱོད་འོ་གཟབ་གཟབ་བྱེད་དགོས་འདུག་ད་ལབ་ནས་ཁྱོད་རྟགས་འདི་བསྟན་བཞག་གི་རེད། གྲོང་ཁྱེར་ནང་ལོགས་ en agglomération ལབ་པ་རེད། En agglomération གྲོང་ཁྱེར་ནང་ལོགས་ན་ཡོད་དུས་ཙམ་པ་ག་དུས་ན་པ་ནོ་འདི་ཚོ་མེ་ཊར་50་གི་མཚམས་ནས་ཁྱོད་ལ་བསྟན་གི་རེད། མེ་ཊར་50་གི་མཚམས་ནས་ཁྱོད་རང་གིས་གཟབ་གཟབ་བྱེད་དགོས་འདུག་ལབ་ནས་རྟགས་དེ་བསྟན་ནས་ཡོང་གི་རེད། དེ་རེད། La voiture grise à droite est garée correctement. Oui, réponse A. Voiture grise འདི་ཡོད། Non, réponse B. Garée, voiture grise à droite est garée correctement ས། འདི་གཡས་ཕྱོགས་ན་ཡོད་རྒྱུ་གི་མོ་ཊ་འདི་ཨ་ནི་པར་ཀིང་བྱེད་སྟངས་ཡོད་ཨ། ཁོ་འགྲིག་གི་བསྡད་ཤག་ས། འགྲིག་ཡོད་མ་རེད། འདི་འགྲིག་མི་འདུག་ག་རེ་བྱས་འགྲིག་མི་འདུག་ལབ་ན། འདི་ལ་très gênant ལབ་གི་རེད། Gênant ལབ་ན་ད་མི་གཞན་པ་ལ་སྐྱོན་རྒྱག་ཡོད་ཨ། འདི་ག་རེ་ལབ་ན་འདི་ ཕྱོགས་གཅིག་ནས་ཁོ་དེ་ག་རེ་ཟེར་ན་ཨང་ཐང་སེག་ཤན་ཅིག་རེད་འདུག་ཨ། ཨང་ཐང་སེག་ཤན་ཅིག་རེད་འདུག་ཨང་ཐང་སེག་ཤན་ནས་ག་དུས་ན་མོ་ཊ་པར་ཀིང་བྱས་ཡོད་མ་རེད། མི་གཞན་པ་སྐྱོན་རྒྱག་གི་རེད། འདི་མར་ཡོང་དུས་ཙམ་པ་ཁོ་ཕར་ཕྱོགས་འདི་ནས་ཚུར་ཡོང་དུས་ཙམ་པ་ལ་ཁོ་ལ་ཨེག་སི་ཌེན་ཊི་བྱུང་ཡ་ལ་སོགས་པ་དང་། འདི་ན་མོ་ཊ་འགྲོ་ས་གི་འདི་ལ་མི་གི་ལམ་ཀ་རེད་འདུག་མི་འགྲོ་ས་ལམ་ཀ་རེད་འདུག་འོ་དེ་ལ་ག་དུས་ན་པར་ཀིང་བྱ་ཆོག་གི་མ་རེད། འདི་འདྲ་འགྲམ་ནས་འདི་ལ་ཐའེ་གཞི་སྣང་ལབ་གི་རེད། འདི། Est-ce un stationnement gênant ou dangereux ལབ་འདུག་གཞི་སྣང་རེད་པས། dangereux རེད་ས། Passage piéton དང་ཨང་ཐང་སེག་ཤན་གཉིས་ཆ་ཡོད་པའི་རྒྱུ་མཚན་གྱིས་རེད་འདུག་Je peux m'arrêter sur un arrêt de bus pour faire monter un passager. Oui, réponse A. འདི་ལ་ག་རེ་ལབ་ཟེར་ན། Réponse B. ང་བཱས་བསྡད་ས་འདི་ལ་ར། ངས་མི་གཅིག་ཡར་ནང་ལོགས་ལ་ང་རང་གི་མོ་ཊ་ནང་ཡར་འཇུག་ཡ་གི་ཆེད་དུ་ང་འདི་ལ་བསྡད་ཆོག་གི་རེད་པས་ས། Je peux m'arrêter sur un arrêt de bus. Arrêt bus བསྡད་ས་འདི་ལ་ང་རང་གི་མི་གཅིག་ཡར་འགྲུལ་བ་གཅིག་ཡར་མོ་ཊ་ནང་ལེན་དགོས་ཡོད་དེ་ལེན་གི་ཆེད་དུ་ང་རང་འདི་ལ་བསྡད་ཆོག་གི་རེད་པས་ཟེར་ན་བསྡད་ཆོག་གི་མ་རེད། ག་དུས་ཡིན་ནའང་ཁྱོད་བཱས་བསྡད་ས་གི་རྟགས་ཅིག་ཡོད་ཨ། དེ་ལ་gilet jaune gilet jaune ལབ་གི་འདུག་འདི་འདྲ་སེར་པོ་ཅིག་ཡོད་རེད། རྟགས་སེར་པོ་ཅིག་ཡོད་རེད། འོ་དེ་ལ་ག་དུས་ཡིན་ནའང་མོ་ཊ་པར་ཀིང་བྱེད་ཆོག་གི་མ་རེད། མོ་ཊ་བསྡད་ཡང་ཆོག་གི་མ་རེད། དེ་བསྡད་པ་མེད་ན་སྒོར་མོ་135ཆད་པ་ཡོད་རེད། གཉིས་པ། ཏག་ཏག་རེད་དོ། Last དེ་ག་རེ་ལབ་ན། Carrefour à sens giratoire est à environ 50 mètres. Réponse A, 150 mètres. Réponse B, ད་ངས་ད་གིན་ལབ་སོང་ཨ། 200 mètres. Réponse C. ད་དེ་en agglomération རེད་དོ། ད་ཁང་པ་དང་དེ་ཚོ་ཡོད་ས་ག་དུས་ན་en agglomération གྲོང་ཁྱེར་ནང་ལོགས་རེད། ཁང་པ་དང་དེ་ཚོ་ཅི་ཡང་མེད་ས་ས་སྟོང་ལུང་སྟོང་དེ་ཚོ་མང་ཆེ་བ་hors agglomération རེད། གྲོང་ཁྱེར་འདི་པ་ནོ་འདི་ཚོ་པ་ནོ་གི་རིགས་འདི་sens giratoire ལབ་འདུག་འདི་sens giratoire གི་རྟགས་རེད། sens giratoire ལབ་ན་ད་ཕལ་ཆེར་rond-point དང་འདྲ་བོ་འདྲ་བོ་རེད། འོ་འདི་ཚོ་གི་རིགས་འདི་ད་ནང་ལོགས་ན་ཡོད་ན་མེ་ཊར་50གི་མཚམས་ན་ཡོད་རེད། གྲོང་ཁྱེར་ཕྱི་ལོགས་ན་ན་མེ་ཊར་150གི་མཚམས་ན་ཡོད་རེད། ངས་ད་གིན་ལབ་ཡིན་པ། འོ་དེ་རེད། ཨོ་ཁེ། དེ་རེད། ཨོ་ཁེ། ཚར་སོང་། Zéro faute། དེ་ནས་དགོངས་དག་ད་ང་ཚོ་ད་ལྟ་འདི་ངས་དེ་རིང་གཞི་ནས་འགོ་འཛུགས་ཀྱི་ཡོད། ད་ངས་ཚོད་ལྟ་དེ་མང་པོ་བྱས་ནས་ཞེ་དྲག་ཨ་ཙི་ཡག་པོ་བྱུང་མ་སོང་། ད་དེ་ང་ཚོ་ད་དེ་code de la route དེ་ཡོད། དེ་ད་ལྟ་བར་དུ་ངས་ཉམས་མྱོང་བྱུང་ཡོད་པ་ན་ཨོ་ནི་ད་ལྟ་ངས་ལྟ་གི་ཡོད་འདི་ཨོ་ནི་ཀ་རེད། ཨོ་ནི་ཀ། ཨོ་ནི་ཀ་འདི་དཔེ་ཡག་པོ་ཡོད་རེད་ཅི་ད། ཨོ་ནི་ཀ་འདི་ཧ་ལས་ཡག་པོ་ཡོད་རེད། ད་འདིའི་སྒང་ནས་ཡིག་ཚད་སྦྱོང་བ་ཡིན་པ་ན་ཧ་ལམ་ཡིག་ཚད་འཕྲོད་མཁན་འདྲ་བོ་ཅིག་རེད། ད་ང་རང་གིས་ཡིག་ཚད་འདིའི་སྒང་ལ་སྦྱངས་ནས་ཨ་ནི་འདིའི་སྒང་ནས་འཕྲོད་སོང་ར། འདི་དཔེ་ཡག་པོ་འདུག་ཁྱེད་རང་ཚོ་གི་ན་ར་ཨོ་ནི་ཀ་འདི་ཉོ་ད། ཨ་ནི་ཨོན་ལན་སྒང་ནས་ཉོ་ཆོག་ད་སྒོར་མོ་30རེད། འདི་ཉོ་བྱས་ནས་འདིའི་སྒང་ནས་མར་ལྟ་བྱ་ད། འདིའི་ནང་ན་སྦྱང་ཡ་སྡེ་ཚན་10ཅིག་ཡོད་རེད། ད་དྲི་བ་10ཅན་གོ་དང་དྲི་བ་40ཅན་གོ་རེད། ད་འདི་དྲི་བ་10ཅན་གོ་རེད་བ། ང་ཚོ་ད་ལྟ་དྲི་བ་10ཅན་གོ་ལྟ་ཡིན་པ། དྲི་བ་10ཅན་གོ་ནང་ལོགས་ན་ཡང་ད་འདི་མང་པོ་ཡོད་རེད། Le conducteur སྡེ་ཚན་10ཐམ་པ་ཡོད་རེད། Le conducteur ཡོད། མོ་ཊ་ཁ་ལོ་བ། ཁ་ལོ་བ་གཅིག་བྱས། ཁ་ལོ་བ་གི་ནང་ལོགས་ལ་ཡང་སྡེ་ཚན་མང་པོ་དཔེ་མང་པོ་ཡོད་རེད། འདི་ན་circulation routière ད་ལྟ་ང་ཚོ་ལྟ་རྒྱུ་དེ་circulation routière རེད། ལམ་ཀ་གི་སྐོར་གི་རེད། Notions diverses diverses འདི་ཕལ་ཆེར་འདི་ཡིག་ཆ་སྐོར་རེད། མོ་ཊ་གི་ཡིག་ཆ་དང་འདི་permis de circulation རེད་དོ། ཡིག་ཆ་སྐོར་དང་དེ་ཚོ་སྐོར་རེད། དེ་ནས་environnement ཁོར་ཡུག་ལ་ད་མི་གནོད་ནོ་གི་མོ་ཊ། ད་écomobilité ལབ་གི་འདུག་ཨ། གློག་གི་མོ་ཊ་ལ་སོགས་པ་དང་། ད་དེ་ནས་ཁོར་ཡུག་ལ་གནོད་སྐྱོན་ཡོད་རྒྱུ་གི་ད་ང་ཚོ་ན་CO2ལབ་གི་འདུག་ཨ། CO2 ད་ད་ག་CO2ཡོད་ཨ། ཨོག་སི་ཇན་འདི་འདྲ་བཤད་ན་ཚོ་carbone dioxide ལབ་གི་ར། འོ་འདི་འདྲ་མང་པོ་ཞིག་ལོག་བཏང་ཡག་གི་མོ་ཊ་གི་གནོད་སྐྱོན་གི་སྐོར་དང་། འོ་འདི་ཚོ་སྐོར་རེད་དེ། Les autres usagers ཁྱོད་མོ་ཊ་བཏང་ཡག་འགྲོ་དུས་ཙམ་པ་ལ་ནི་མི་གཞན་པ་ལ། ཁ་ལོ་བ་དང་མི་གཞན་པ་ད་passage piéton འདྲ་བོ་དང་། ད་ནི་ཅིག་ལམ་ཀ་གི་རྟགས་འདྲ་བོ་དང་འདི་ཚོ་སྐོར། འདི་ཚོ་སྐོར་རེད། དེ་mécanique et les équipements ལབ་གི་རེད་དེ། མོ་ཊ་གི་ཅ་ལག་གི་སྐོར་ཡོད་ཨ། མོ་ཊ་གི་ད་ནང་ལོགས་གི་འཇི་ད་ཅིག་accélérateur ཟེར་འགྲོ་དང་། embrayage ཟེར་འགྲོ་དང་། freinage ཟེར་འགྲོ་དང་། དེ་ནས་siège ཟེར་རྐུབ་བཀྱག་ཟེར་འགྲོ་དང་། rétroviseur ཟེར་འགྲོ་དང་། མོ་ཊ་གི་ཤེལ་སྒོ་དང་འདི་ཚོ་སྐོར་ཡོད་ཨ། དེ་ནས་མོ་ཊ་བཟོ་བཅོས་རྒྱག་ཡ་སྐོར་ཡོད་ཨ། མོ་ཊ་གི་ནང་ལོགས་གི་མེ་ཤིན་གི་སྐོར། འོ་འདི་ཚོ་སྐོར་རེད་འདི་ཚོ། ཨ་ནི་prendre et quitter son véhicule འདི་དེ་རེད། མོ་ཊ་པར་ཀིང་བྱེད་སྟངས་དང་། མོ་ཊ་པར་ཀིང་བྱས་ནས་ཕར་sortie བྱེད་སྟངས་སྐོར་དེ་རེད། Sécurité des passagers འདི་མོ་ཊ་གི་ནང་ལོགས་ན་ཨ་ནི་ད་ང་ཚོ་ནི་sécurité དང་ceinture འདི་ceinture རྟགས་ཅིག་འདུག་འོ་ceinture འདྲ་བོ་དང་། དེ་ནས་ད་གང་ལྟར་ཀྱང་ཁྱོད་རང་གི་བདེ་འཇགས་ཀྱི་སྐོར་རེད། མོ་ཊ་གི། La route འདི་ན་ལམ་ཀ་highway དང་ལམ་ཀ་སྤྱིར་བཏང་གི་ལམ་ཀ་དེ་སྒང་ནས་འགྲོ་ཡ་ཅིག་ཡོད། འོ་དེ།